ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ད་རེས་ང་རང་ཚོ་གི་ནི་མ་འོངས་པ་ལ་ཡང་བོད་ཀྱི་རྩ་དོན་འདི་ག་འདྲས་ཅིག་ཆགས་ས་རེད། དེའི་སྐོར་ལ་ཡང་སྐད་ཆ་བཤད་སྙིང་བྲོ་སོང་། དེ་ང་རང་སེམས་འཚབ་ཐོག་ནས་ཞུ་འདོད་ར་བྱུང་སོང་། ད་གནས་ཚུལ་དེ་ང་ཚོ་དེ་གནས་ཚུལ་དེ་ཛ་དྲག་པོ་ཆགས་བསྡད་ཡོད་རེད། ང་རང་ཚོ་གནས་ཚུལ། བོད་ཀྱི་རྩ་དོན། བོད་ཀྱི་ལོ་རྒྱུས། བོད་ཀྱི་རྒྱལ་ཁབ། དེ་གནས་ཚུལ་དེ་ད་ཛ་དྲག་པོ་ཅིག་ལ་སླེབས་བསྡད་ཡོད་རེད། ད་དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་དུས་ཚོད་ཅིག་སླེབས་ཚར་རེད། ཨ་ནི་ང་རང་ཚོ་བོད་ཀྱི་རྩ་དོན་དེ་ད་ལྟ་ང་རང་ཚོ་བོད་པ་ཚང་མ་ལོ་རུག་རུག་ཆགས་ཡ་དེ་ང་རང་ཚོ་གི་ཆོས་དང་རིག་གཞུང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་ད་ལྟ་བོད་པ་ཚང་མ་ལོ་རུག་རུག་ཡག་པོ་ཆགས་བསྡད་ཡོད་རེད། དེ་ཡང་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་ནས་ཁོ་རང་གི་དཔེ་དེ་ད་བོད་བཙན་བྱོལ་ཆགས་ནས་བཟུང་ནས་དུས་ད་ལྟ་བར་དུ་ལ་ཡང་མི་ཚེ་ཧྲིལ་བོ་ཨ་ནི་ང་རང་ཚོ་གི་བོད་ཀྱི་རྩ་དོན། བོད་ཀྱི་རྒྱལ་ཁབ། བོད་ཀྱི་མི་རིགས་དོན་དག་ལ་ཡང་ནི་ཕྱག་ལས་ཧ་ལས་པའི་གནང་། ཨ་ནི་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་ན་དཔེ་སེམས་ཅན་གྱི་ཨ་ནི་སངས་རྒྱས་ཀྱི་ཆོས་རླབས་ཆེན་དེ་འདྲ་ཅིག་མི་མང་ལ་ཡང་ཨ་ནི་གོ་རྟོགས་སྤེལ་ཡ་དང་། ཨ་ནི་འཛམ་བུ་གླིང་མི་མང་ས་ཡ་མང་པོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་བརྩེ་བ་དང་། དེའི་བཀའ་དྲིན་བརྟེན་ནས་ང་རང་ཚོ་ད་ལྟ་ད་བཙན་བྱོལ་ཁྲ་རེ་ལེ་ཉི་མ་ཤར་བ་ནང་བཞིན་དེ་འདྲའི་བསྡད་དེ། ཨ་ནི་ང་རང་ཚོ་ཆོས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་རྒྱུ་ཆགས་བསྡད་ཡོད་རེད། ད་མ་འོངས་པ་ང་ཚོ་ཆོས་འདི་ག་འདྲས་ཅིག་ཆགས་འགྲོ་ས་རེད་ཟེར། ད་འདི་དྲི་བ་ཞིག་སླེབས་ཡོད་རེད། གང་ཡིན་ཞུ་ན། ད་ང་ཚོ་མི་རབས་དང་པོའི་གི་མི་རྒན་པ་བླ་མ་བླ་ཆེན་ཁོ་རྣམ་པ་ཚང་མ་ལོ་ཁ་ཤས་ཁ་ཤས་མ་གཏོགས་ཧ་ལམ་མང་ཆེ་ད་ཕེབས་ཚར་རེད། དེ་གི་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཞལ་བཞེས་རྗེས་དགུང་ལོ་88ལ་ཕེབས་བསྡད་ཡོད་རེད། ད་མི་རབས་དང་པོའི་བོད་ནས་མར་ཕེབས་བཞག་རྒྱུ། བོད་ནང་ལ་ཡར་འཁྲུངས་ནས་མར་ལོ་10་15ལ་མར་ཕེབས་མཁན་དེ་ཚོ་མང་ཆེ་ལོ་80ནང་སླེབས་འགྲོ་གི་རེད། ད་བླ་མ་བླ་ཆེན་ག་ཚོད་ཡོད་མེད་གྲངས་ཀ་རྒྱག་ཡ་ཞིག་ཡོད་རེད། ད་ང་ཚོ་བླ་མ་བླ་ཆེན་མང་ཆེ་ད་ཞིང་ལ་ཕེབས་ཚར་རེད། ད་ན་ནིང་ད་ལོ་ནང་ལ་ཡིན་ན་ཡང་བླ་མ་བླ་ཆེན་མང་པོ་ཕེབས་སོང་། དགའ་ལྡན་ཁྲི་ཟུར། ལ་དྭགས་ཀྱི་དགའ་ལྡན་ཁྲི་ཟུར་བླ་ཆེན་ཁོ་རང་སྐུ་ཚེ་བཞུགས་རེད། དགུང་ལོ་95་96བར་དུ་བཞུགས་འདུག་ད་བྱ་བ་རླབས་ཆེན་བསྒྲུབས་རེད། ཡིན་ནའི་ད་སྐྱེ་བའི་མཐའ་མ་གྲོངས་མཁན་རྐྱང་རྐྱང་རེད། སུ་གཅིག་ལྷག་ཡོད་མ་རེད། དེ་ཡིན་ཙང་ད་ང་ཚོ་མི་རབས་དང་པོ་དེ་མང་ཆེ་གི་ད་དུས་ཚོད་དེ་འགྲོ་བའི་དུས་སླེབས་ཚར་རེད། ད་ང་ཚོ་མི་རབས་གཉིས་པ་དེ་དཔེ་མི་སྲིད་པའི་གལ་ཆེན་དོན་ཆེན་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་ད་ལྟ་རྡོག་རྩ་གཅིག་སྒྲིལ་དེ་སྲ་ཐིག་ཐིག་ཡོད་རེད། མ་འོངས་པ་ག་འདྲ་ཅིག་ཆགས་ཡོད་མེད་ཉེན་ཁ་ཆེན་པོ་ཅིག་ཆགས་ཡ་ཉེན་ཁ་འདུག་དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ད་ད་ལྟ་ན་ནིང་ལོ་ཨ་ནི་ས་སྐྱ་གི་བླ་ཆེན་ཀླུ་ལྡིང་མཁན་རིན་པོ་ཆེ་ཞིང་ལ་ཕེབས་རེད། ཨོ། ད་ད་ལོ་དེ་བླ་མ་བཟོད་པ་རིན་པོ་ཆེ་ཞིང་ལ་ཕེབས་རེད། ཨོ། ད་བླ་མ་བླ་ཆེན་མང་ཆེ་ད་ཕེབས་ཚར་རེད་ཞིང་ལ། ད་ད་ལྟ་ང་ཚོ་དེ་ལ་དངོས་སུ་མཇལ་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་མཇལ་ཡོད་རེད། ཨ་ནི་ས་སྐྱ་གི་བླ་ཆེན་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཡོད་རེད། ད་རྙིང་མ་གི་བླ་ཆེན་དཔལ་འབྲུག་རིན་པོ་ཆེ་ཞིང་ལ་ཕེབས་ཚར་རེད། ཡང་སྲིད་ཕེབས་ཡོད་རེད། ད་ཡང་སྲིད་དེ་མ་འོངས་པ་ག་འདྲས་ཆགས་དགོས་མེད་ཟེར་ང་ཚོ་སུས་ཅིག་བཤད་ཐུབ་མ་རེད། ཁོ་རང་ལ་སློབ་ཚན་ཡག་པོ་ཅིག་དང་སློབ་སྟོན་ལམ་སྟོན་ཡག་པོ་ཅིག་དང་ཆོས་ཡག་པོ་ཅིག་ཐོབ་སོང་ན་ནི་ཏན་ཏན་ཨ་ནི་སངས་རྒྱས་བསྟན་པ་ཡང་དར་རྒྱས་སླར་ཡང་ཡོང་ཡ་ཡོད་རེད། རེད་བ། ཨ་ནི་ད་བཀའ་བརྒྱུད་ཀྱི་དེ་ནི་ད་ལྟ་ཀརྨ་པ་ཡང་སྲིད་ཕེབས་བསྡད་ཡོད་རེད། ཀརྨ་པ་ད་དགུང་ལོ་ཨོ་ཙམ་ཕེབས་ཚར་རེད། རེད་བ། 30་གྲངས་ཕེབས་འགྲོ་གི་རེད་བ། དེ་ནས་ཏཱ་ཡི་སི་ཏུ་རིན་པོ་ཆེ། བཀའ་བརྒྱུད་ཀྱི་བླ་མ་བླ་ཆེན་སི་ཏུ་རིན་པོ་ཆེ་ཁོ་རང་བཞུགས་ཡོད་རེད། ཁོ་རང་ད་ལྟ་སྐུ་གཟུགས་དེ་ཚོ་ཞབས་དེ་ཚོ་དཀའ་ངལ་འདུག་བ། དགུང་ལོ་ཆེན་པོ་ད་མ་རེད། རེད་བ། ད་ལྟ་སི་ཏུ་རིན་པོ་ཆེ་ན་ཡིན་ན་དགུང་ལོ་ག་ཚོད་ཡིན་ན་60་70འདུག་བ་ཞིག་ཕེབས་ཡོད་ཀྱི་རེད། རེད་བ། དེ་ནས་ད་ད་ལྟ་ཁྲ་འགུ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། ཨ་ནི་སྐུ་གཟུགས་ད་ལྟ་ད་ག་ཟེར་དགོས་རེད་ད། སྐུ་གཟུགས་སྙུང་བཞུགས་འདུག་བ། ཨ་ནི་ད་དེ་འདྲ་རེད། དགུང་ལོ་ཕེབས་ཚར་རེད། དགུང་ལོ་བགྲེས་པོ་ཕེབས་ཚར་རེད། རེད་བ་ཡ། ད་ང་ཚོ་དེ་ནས་ད་ད་ལྟ་ དགེ་ལུགས་ནང་ནས་ད་དགའ་ལྡན་ཁྲི་པ་ཁོང་རྣམ་པ་ཚང་མ་ལོ་དགུང་ལོ་བགྲེས་པོ་རེད། ད་གྲངས་ཀ་རྒྱག་ཡ་ཡོད་རེད། ཁ་ཤས་ཁ་ཤས་ཤིག་ཡོད་མ་རེད། བླ་མ་བླ་ཆེན་བླ་མ་བླ་ཆེན་མང་ཆེ་ཕེབས་ཚར་རེད་ད་ཞིང་ལ། དེ་བྱེད་དུས་ད་ང་རང་ཚོ་མི་རབས་གཉིས་པ་འདི་ང་ཚོ་ལ་འགན་དཔེ་ཆེན་པོ་ཡོད་རེད། ཨོ། དེ་གིས་ད་ང་རང་ཚོ་རྩ་དོན་རྗེས་མ་མ་འོངས་པ་ག་འདྲས་ཆགས་ས་རེད། འདི་ད་ལྟ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ང་རང་ཚོ་ལོ་ཆུང་ཆུང་། འོ་ད་དྲ་རྒྱ་ནང་ལ་སྐད་ཆ་འདྲ་མི་འདྲ་བཤད་མཁན་འདི་ཚོ་གིས་ང་ཚོ་ལ་བསྟན་པ་ལ་ཧ་ལས་པའི་གནོད་ཆེན་པོ་སྐྱེལ་གྱི་ཡོད་རེད། ཞུ་མ་དགོས་པ་རེད། རེད་བ། དངོས་གནས་རེད། ད་དེང་སང་ལོ་ཆུང་ཆུང་དེ་ནས་མང་པོ་སླེབས་ཀྱི་འདུག་བ། སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་མཁན། ད་དེ་ཚོ་ག་རེ་སྐད་ཆ་སུ་ལ་བཤད་ཀྱི་ཡོད་ང་ཚོ་མགོ་ཚོས་ཀྱི་མི་འདུག་བ། སྐད་ཆ་དྲང་པོ་ནི་ཅི་ཡང་མི་འདུག་བདེན་པ་ནི་ཅི་ཡང་མི་འདུག་རེད་བ། སྤྱི་ཚོགས་དྲ་རྒྱ་ནང་འདྲ་མི་འདྲ་དེ་བཤད་ཀྱི་འདུག་དྲང་པོ་ཅིག་དང་བདེན་པ་ཅིག་བཤད། སྤྱི་ཚོགས་ཕན་ཐོགས་བཤད་སོང་བསྔགས་བརྗོད་རེད། ཕན་ཐོགས་བཤད་དགོས་རེད། བཤད་དེ་ང་ཚོ་ལ་ཕན་གྱི་ཡོད་རེད། འོ་ད་སྤྱི་ཚོགས་ཕན་མ་ཐོགས་སྐད་ཆ་འདི་འདྲ་བཤད་སོང་ན་ང་ཚོ་སྤྱི་ཚོགས་ཧ་ལས་པའི་བརྡབ་གསིག་ཆེན་པོ་འདི་འདྲ་ཡོང་གི་ཡོད་རེད། ད་དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ང་ཚོ་ལོ་ཆུང་བ་མང་ཆེ་དེང་སང་དྲ་རྒྱ་ནས་སྐད་ཆ་འདྲ་མི་འདྲ་བཤད། ཨ་ནི་སོ་སོ་གི་དངོས་སུ་དེ་ནས་ཅིག་གི་འཇིག་རྟེན་འདི་ནང་ལ་ཡང་ཅིག་གི་སོ་སོ་གི་དགེ་བའི་བཤེས་གཉེན་ལས་ཀ་ག་རེ་བྱ་བ་བཟང་པོ་ཅིག་དང་སྤྱི་པར་ཕན་ཐོགས་ལས་ཀ་དེ་འདྲ་བྱེད་ཐུབ་མཁན་ཧ་ལམ་མི་འདུག་དེ་ཚོ་དྲ་རྒྱ་བཤད་བསྡད་མཁན་དེ་མང་ཆེ། སྐད་ཆ་འདྲ་མི་འདྲ་བཤད་རེད་མ་གཏོགས་ཅིག་གི་དངོས་སུ་མ་གི་ཐང་ག་གི་ལ་ཡང་རོགས་པ་བྱེད་ཐུབ་མཁན་དེ་ངས་མཐོང་མ་སོང་དྲང་པོ་བཤད། དེ་ང་ཚོ་དུ་གལ་ཆེ་གི་དེ་གལ་ཆེ་བ་དེ་ང་ཚོ་སྤྱི་ཚོགས་ལ་ང་རང་ཚོ་རྩ་དོན་ལ་ང་ཚོ་བོད་རྒྱལ་ཁབ་དོན་དག་ལ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དོན་དག་ལ་དེ་འདྲའི་འགན་འཁུར་མཁན་དེ་འདྲའི་ཅིག་སྐད་ཆ་བཤད་སོང་ན་དངོས་གནས་ཀྱི་ཕན་ཐོགས་པའི་སྐད་ཆ་རེད། བཤད་དགོས་རེད། དེ་ཚོ་བཤད་ན་ཕན་ཐོགས་ཀྱི་རེད། ང་ཚོ་སྤྱི་ཚོགས་ལ་ཡོང་གི་ཡག་པོ་ཡོང་གི་རེད། མ་གཏོགས་ད་ག་དེ་འདྲའི་སྐད་ཆ་བཤད་སྤྱི་ཚོགས་ཕར་དཀྲུག་ཚུར་དཀྲུག་ཡིན་འདི་འགྲིག་མི་འདུག་མིན་འདི་འགྲིག་མི་འདུག་བསམ་གཞུང་ལ་ཡག་འགྲིག་མི་འདུག་ཟེར་ཡ་འགྲོ་དང་ཅིག་ཡ་འགྲིག་མི་འདུག་ཟེར་སྐད་ཆ་ཚིག་དེ་ཚོ་དུ་བཤད་ཉན་མ་རེད། ཨོ། ངའི་ཐོག་ནས་ག་རེ་བྱེད་ཐུབ་ས་རེད། ངས་སྤྱི་ཚོགས་ག་རེ་བྱེད་ཐུབ་ས་རེད། ང་སྤྱི་ཚོགས་འདི་ནང་དེ་ལས་འགུལ་དེ་འདྲས་ཅིག་སྤེལ་གྱི་ཡོད། འདི་མཉམ་དུ་ང་མཉམ་ཞུགས་བྱེད་ཀྱི་ཡིན། ང་ཐོག་ནས་ག་རེ་བྱེད་ཐུབ་ཡོད་ང་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་དེ་འདྲ་བཤད་ཐུབ་པ་བྱེད། དེ་མ་བྱུང་ན་དེ་ནས་མི་གཅིག་གིས་གཞུང་གི་ལས་བྱེད་སུ་འདྲ་བྱས་ན་ཕྱག་ལས་གནང་མཁན་སུ་འདྲ་བྱས་ན་རྩ་དོན་དང་ཆོས་དང་རིག་གཞུང་ག་རེ་ཐོག་ན་ཡ་གཅིག་གིས་ཕྱག་ལས་ཡག་པོ་གནང་མཁན་ཚོ་ལ་བསྟོད་པ་ཕུལ་རོགས་ལ། རེད་བ། ཡང་ན་གཅིག་གིས་རྒྱབ་སྐྱོར་གནང་རོགས་གནང་། དེ་འདྲའི་སྐད་ཆ་བཤད་ཐུབ་ཡ་ཅིག་བྱས་ན་འགྲིག་ཡོད་རེད། མ་གཏོགས་གཅིག་གིས་དེ་ནས་པད་ཁོ་རང་ང་ཚོ་སྤྱི་ཚོགས་ནང་ལ་ད་ཕ་གི་མི་འདི་སྡུག་ཅག་རེད། ཕ་འདི་མི་འདི་དམའ་བའི་རེད། ཨེ་འདྲ་བཤད་རེས་བྱས་བསྡད་སོང་ན་ལས་ངན་པ་རེད། ང་རང་ཚོ་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་ཀྱི་ཆོས་འདི་འདྲའི་རྩ་ཆེན་པོ་ཞིག་གསུངས་ཡོད་རེད། རང་གཅེས་འཛིན་སྐྱོན་གཞན་གཅེས་འཛིན་ཡོན་ཏན་ཟེར་ཞིག་འདི་བསམ་བློ་བཏང་ཐུབ་པ་ཅིག་རེད། འོ་དེ་འདྲའི་ཅིག་བསམ་བློ་བཏང་ཐུབ་ན་ནི་ཡག་པོ་རེད། དྲང་པོ་བཤད་ཏན་ཏན་ཨ་ནི་བརྡབ་གསིག་ཡོང་གི་མ་རེད། སྤྱི་ཚོགས་གཏོར་གི་མ་རེད། འོ་སྤྱི་ཚོགས་ལ་ཕན་ཐུབ་པའི་ལས་ཀ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་དེང་སང་ང་རང་ཚོ་ཕྱི་རྒྱལ་ཁག་ཡོད་བཤད་རྒྱུ་དེ་ཚོ་མང་ཆེ་སོ་སོ་ལྟོ་གོས་ལ་མགོ་འཐོམས་ནས་དངོས་གནས་ཀྱི་ད་ཅིག་གི་རྩ་དོན་དང་དེ་ཚོ་ག་ལ་ཅིག་གི་སོ་སོ་བསམ་བློ་བཏང་ཐུབ་མཁན་དེ་དཔེ་ཉུང་ཉུང་ཆགས་ཚར་འདུག་དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་དྲན་དགོས་འདུག་ཧ་གོ་དགོས་འདུག་འོ། མ་གཏོགས་ཅིག་གིས་ང་རང་ཚོ་བོད་འདི་རྒྱལ་ཁབ་འདི་ག་འདྲས་ཆགས་ས་རེད། ག་རེ་ཆགས་ས་རེད། ང་ཚོ་བཤད་ཐུབ་ས་མ་རེད་བ། ད་ང་ཚོ་གི་རྩ་དོན་དོན་དག་ལ་ཡ་རྒྱ་མི་ལ་ཡ་ཕར་ཁ་གཏད་བཅག་ནས་ལས་འགུལ་སྤེལ་ཏེ་ལས་འགུལ་སྤེལ་ཉུང་ཉུང་རེད་བ། ང་ཚོ་ལས་འགུལ་སྤེལ་ཉུང་ཉུང་རེད་བ། ད་ང་ཚོ་དེ་འདྲས་ཞིག་བསྡད་ཡོད་རེད་ད། ད་ཕྱི་ཟླ་3པའི་37་སྐད་འབོད་དེ་ཅིག་བརྒྱབ་སོང་ཚོ་དེ་ནས་བཞིན་ཅམ་ཐིང་ངེ་རེད། ག་ཅི་ཡོད་མ་རེད། དེ་ང་ཚོ་དེ་འདྲའི་ཅིག་གིས་ང་ཚོའི་ལས་འགུལ་དེ་འདྲའི་ཅིག་གིས་ང་ཚོ་ད་ཅིག་གིས་བོད་རྩ་དོན་བདེན་མཐའ་གསལ་ཐུབ་ཀྱི་རེད་ཟེར་ན་དཀའ་ལས་ཁག་པོ་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་ཉམས་ཆག་ཕྱིན་མཁན་གྱི་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཚར་རེད། ཆགས་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ང་རང་ཚོ་ཕྱི་རྒྱལ་ཡོད་ཞེས་བོད་མི་ཚོ་གིས་བོད་སྐད་མི་ཤེས་ཡོད་དེ་གས་དེ་ནས་ཁོ་རང་གི་ཉམས་ཆག་ཤུགས་ཆེན་པོ་ཅིག་དེ་ནས་འགྲོ་ཚར་རེད། བོད་སྐད་མ་ཤེས་ཚར་གཞུག་ལ་སངས་རྒྱས་ཀྱི་ཆོས་དེ་དེ་ནས་ཁ་འདོན་དགེ་སྦྱོར་ཟེར་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། འོ་ད་ཁ་འདོན་དགེ་སྦྱོར་གྱི་བྱེད་ཀྱི་སོ་སོ་ལ་ཚོགས་བསགས་མ་ཐུབ་ན་དགེ་བའི་བཤེས་གཉེན་གྱི་ཚོགས་བསགས་ཐུབ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེ་ནས་མར་ཉམས་ཆག་མར་ཆེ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 ར་མར་འགྲོ་གི་རེད། ག་ཚོད་ཀྱི་སོ་སོ་གི་ཅིག་གི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཅིག་གི་བརྩི་བཀུར་དང་ཨ་ནི་སོ་སོ་ལ་ཡ་ཅིག་འགན་ཡོད་བསམ་ན་དང་པོ་ང་རང་ཚོ་སོ་སོ་ནང་མི་གི་སྤུ་གུ་ཚོ་བོད་སྐད་རྒྱབ་ཐུབ་གལ་ཆེ་ཤོས་ཅིག་དོ་སྣང་སྤྲད་དགོས་རེད། གལ་ཆེ་ཤོས་ཅིག་བརྩི་དགོས་རེད། འདི་གལ་ཆེན་པོ་ཅིག་ལ་བཞག་ནས་དེ་ནས་སངས་རྒྱས་ཀྱི་ཆོས་འདི་རྩ་ཆེན་པོ་ཡིན་ས་ལ་སོ་སོ་ཁ་འདོན་དགེ་སྦྱོར་ཅིག་ཤེས་ཀྱི་ཡོད་ན་རོགས་ཤེས་ཀྱི་མེད་རོགས་འབད་བརྩོན་བྱེད་དགོས་རེད། འབད་བརྩོན་བྱེད། ཁ་འདོན་དགེ་སྦྱོར་ཅིག་གང་མགྱོགས་ཐོག་ཅིག་ཐབས་ཤེས་བྱེད། དོན་དག་གོ་མ་ཚར་ན་གལ་ཡོད་མ་རེད། སངས་རྒྱས་ཀྱི་གསུང་འདི་ཚོ་མར་ཁྱོད་རང་ཁ་ནས་མར་ཐོན་འོང་དུས་བསོད་ནམས་ཆེན་པོ་བསགས་ཀྱི་ཡོད་རེད། དེ་ངེས་པར་དུ་སོ་སོ་དྲན་ཐུབ་པ་བྱེད་དགོས་རེད། དང་པོ་སོ་སོ་བོད་སྐད་དེ་ཤེས། དེ་ནས་རྗེས་ལ་སངས་རྒྱས་ཀྱི་ཆོས་ཞལ་འདོན་ཁ་འདོན་དགེ་སྦྱོར་དེ་བྱེད། ཁ་འདོན་དགེ་སྦྱོར་དེ་བྱེད་ཐུབ་པའི་རྗེས་ལ་དེ་ནས་ཉམས་ལེན་བྱེད་དུས་ཚོད་དེ་འདྲ་ཞིག་ཤར་ཡོད་རེད། འོ། འོ་མ་གཏོགས་ཅིག་གཞན་ཤར་རྒྱག་ཅིག་སྒོམ་རྒྱག་ནས་དཔེ་སངས་རྒྱས་བསྟན་པ་དར་ཐུབ་ཡ་གི་དཀའ་ལས་ཁག་པོ་རེད། ད་མི་བསོད་ནམས་ཆེན་པོ་ཅིག་ཡིན་ན་མ་གཏོགས་གཞན་དཀའ་ལས་ཁག་པོ་རེད། དེ་ཡིན་ཙང་སོ་སོ་དང་པོ་སོ་སོ་གི་རྩ་བ་དེ་ཡག་པོ་ཅིག་སེམས། རེད་བ། སོ་སོ་དང་པོ་བོད་པ་ཡིན་པའི་ཐོག་ནས་འགན་ཡག་པོ་ཞིག་འཁྱེར། གཉིས་པ་དེ་ལ་ཡང་སོ་སོ་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོའི་ཐོག་ནས་སོ་སོ་ཁ་འདོན་དགེ་སྦྱོར་བྱེད་འབད་བརྩོན་ཅིག་ཞུས། ཨ་ནི་ཁ་འདོན་དགེ་སྦྱོར་འདི་བྱེད་ཚར་བའི་རྗེས་ལ་ཨ་ནི་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཡོང་བྱས་ཉམས་ལེན་ཅིག་བྱེད། དེ་འདྲས་བྱས་ནས་ཡ་ཨ་ནི་ཡར་རྒྱས་གོང་འཕེལ་བཏང་ཐུབ་ཀྱི་རེད། མ་གཏོགས་ཅིག་གིས་དེ་ང་རང་ཚོ་ད་དངོས་སུ་ང་ཚོ་ཧ་གོ་གོ་བ་རེད་དོ། ཡ་ད་ང་ཚོ་ཅིག་ཡག་པོ་ཞིག་ལྟ་ད། ང་ཚོ་སྤྱི་ཚོགས་དེ་ག་འདྲས་ཆགས་འདུག་སྙིང་རྗེ་སྙིང་རྗེ་ཟེར་དེ་ཚིག་དེ་ལ་བརྟེན་ནས་ང་ཚོ་དགའ་འགྲོ་གི་འདུག་བ་ཚང་མ། ད་ད་རིང་ངས་གཙོ་བོ་སྐད་ཆ་བཤད་གཙོ་བོ་དེ་དེ་ཡིན། ང་རང་ཚོ་གི་ཨ་ནི་ང་ཚོ་སྤྱི་ཚོགས་དེ་ཚ་ཚ་ཧུ་ཧུ་འཆམ་པོ་གཅིག་སྒྲིལ་ཡོང་ཡས་དེ་གཙོ་བོ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཁོ་རང་གི་བཀའ་དྲིན་བརྟེན་ནས་ཡོང་གི་ཡོད་ས་རེད། ད་དེ་གསལ་བོ་ཅིག་དེ་འདྲ་ཅིག་རེད་འདུག་བསམ་གྱི་འདུག་ཆོས་དེ་གི་ཨ་ནི་བྱམས་པའི་བློ་དང་སྙིང་རྗེའི་བློ་དེ་མཐུན་ནས་ནི་ང་རང་ཚོ་ཕར་ཚུར་གཅིག་གིས་སོ་སོ་འདོད་པ་མ་ཚུགས་པ་ཡིན་ན་བས་སོ་སོ་གི་སེམས་པའི་གི་ཆོས་ཀྱི་དགེ་བའི་བཤེས་གཉེན་གྱི་ཐོག་ནས་ཨ་ནི་རང་གཅེས་འཛིན་སྐྱོན་གཞན་གཅེས་འཛིན་ཡོན་ཏན་ལ་རྟོགས་པའི་ཐོག་ནས་ཨ་ནི་ཕར་ཕྱོགས་དེ་ཚུར་མཉམ་རུབ་བཟོ་ཐུབ་ཡས་རེད་བ། བཟོད་སྒོམ་བྱས་བྱ་བ་དེ་ཚོ་ཚང་མ་སངས་རྒྱས་ཀྱི་ཆོས་དེ་ལ་བརྟེན་ནས་ཡོང་གི་ཡོད་བ། དེ་འདྲ་རེད་འདུག་མ་གཏོགས་གཞན་ང་ཚོ་གཅིག་གིས་ཕར་ཚུར་ཁྱོད་དང་ང་ཟེར་རེ་བཙལ་སོང་ན་ད་ཆོས་འདི་གི་རྟོགས་པ་ཡོན་ཏན་དེ་མེད་ན་རེད་བ། ཨ་ནི་དགྲ་ནང་བཞིན་ཆགས་ཡ་ཉེན་ཁ་ཆེན་པོ་རེད་ཤག་དེ་བཞིན་ང་ཚོ་ད་རེས་ཆོས་དེ་གལ་ཆེན་པོ་ཡིན་པ་དེ་ལ་བརྟེན་ནས་ང་ཚོ་ཆོས་དེ་བརྩི་སྲུང་བྱེད་ཡ་དང་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་བཞིན་ད་ད་རིང་ངེད་ཀྱི་སེམས་འཚབ་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་གི་ད་དགུང་ལོ་བགྲེས་པའི་བླ་མ་བླ་ཆེན་རྣམ་པ་མང་ཆེ་ཞིང་ལ་ཕེབས་ཚར་འགྲོ་གི་འདུག་བ། དེ་བཞིན་ད་བླ་མ་ད་ལྟ་སངས་རྒྱལ་བ་རིན་པོ་ཆེ། ཨ་ནི་ད་ལྟ་གོང་མ་རིན་པོ་ཆེ་དང་སི་ཏུ་རིན་པོ་ཆེ་ཁོང་རྣམ་པ། ཨ་ནི་ཁྲ་འགུ་རིན་པོ་ཆེ་དང་བཀའ་བརྒྱུད་ཀྱི་བླ་མ། དེ་ནི་རྙིང་མའི་གི་བླ་མ་ད་མང་པོ་ཡོད་རེད་བ། ད་དེ་ཚོ་ཚང་མ་ཁ་ཤས་རེ་ཟུང་ཞིག་ད་དེ་འདྲའི་བཞུགས་ཡོད་རེད་བ། དེ་ཚོ་གི་ང་ཚོ་དེ་ཚོ་ལ་ཡ་ད་ཅིག་སོ་སོའི་གི་ཆོས་དེ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། བརྩི་བཀུར་བཞག་ནས། དེ་ཚོ་མ་བྱས་ན་ང་རང་ཚོ་མ་འོངས་པ་ག་འདྲས་ཆགས་དགོས་མ་རེད། ད་ད་ལྟ། ད་ཡང་སྲིད་རྣམ་པ་མང་པོ་ཕེབས་བསྡད་ཡོད་རེད། སྐུ་ཐོག་དང་པོ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་དུས་ལོ་ནས་མི་ད་དེ་མར་ཕེབས་མཁན་ནི་སྐྱབས་རྗེ་གླིང་རིན་པོ་ཆེ་ད་ཁོང་རྣམ་པ་ད་གི་ཞིང་ལ་ཕེབས་ནས་ཡང་སྲིད་ཕེབས་ཡོད་རེད། ཡང་སྲིད་ད་དགུང་ལོ་30་སྒང་ལ་ཡར་ཕེབས་བསྡད་ཡོད་རེད། ད་རྣམ་དཔྱོད་ཡོད་མཁན་ཆགས་ཡོད་རེད། ནི་ཆོས་ཀྱི་ཐོག་ནས་མཁས་པ་ཆགས་ཡོད་རེད། ད་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ནི་ཅིག་གི་ད་འགན་འཁུར་མཁན་གཙོ་བོ་ད་སྐྱབས་རྗེ་གླིང་རིན་པོ་ཆེ་དང་ནི་ཀརྨ་པ་ཁོང་རྣམ་པ་གཉིས་ལ་ཡ་ཨ་ནི་ཡིད་ཆེས་གནང་གི་ཡོད་རེད། དེ་ཨ་ནི་ང་རང་ཚོ་གི་ད་ཀརྨ་པ་དང་སྐྱབས་རྗེ་གླིང་རིན་པོ་ཆེ་གཉིས་ལ་ཡ་ཨ་ནི་ང་རང་ཚོ་མི་མང་ཚང་མས་གི་ཨ་ནི་ཅིག་གི་ཁོ་རང་གཉིས་ཕ་གཅིག་མ་གཅིག་གི་སྤུན་ཡིན་པ། དེ་འདྲའི་ཅིག་ལ་ང་ཚོས་ངོས་འཛིན་ཞུ་བའི་ཐོག་ནས་ཨ་ནི་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ང་རང་ཚོ་ལ་ཡང་ལམ་སྟོན། ད་མི་རབས་གཉིས་པ་ལ་ལམ་སྟོན་མཁན་གཙོ་བོ་ཁོང་རྣམ་པ་གཉིས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལོ་ཨ་ནི་ད་མི་རབས་གཉིས་པའི་གི་དགོངས་པ་བཞེས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ནང་ལ་ཡང་ང་ཚོ་གི་ཆོས་སྤྱི་བཏང་གི་ད་ཆོས་ཀྱི་རྩ་བ་ཡག་པོ་མེད་ན་ཨ་ནི་ཁྱོད་དང་ང་ཟེར་དེ། དེ་ཚོ་ཡང་ཁྱེར་སླེབས་ཡོང་གི་རེད། དེ་ཚོ་གི་སྟབས་ཟིན་བསྟན་པ་ནུབ་པའི་གི་དུས་དེ་འདྲས་སླེབས་ཉེན་ཁ་ཆགས་ཀྱི་རེད། དེ་ཡིན་ཙང་ང་རང་ཚོ་ཁོ་རང་གཉིས་གཉིས་ཆ་ཡ་ཕ་གཅིག་མ་གཅིག་སྤུན་གཅིག་ཡིན་བསམ་དེ་འདྲས་བྱས། སྔོན་མ་ཡིན་ན་ཡ་སྐྱབས་རྗེ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་གཉིས་བོད་དུས་ལོའི་སྐབས་དུ་དེ་འདྲས་ཅིག་གི་ཕ་གཅིག་མ་གཅིག་གི་སྤུན་གྱི་འདུ་ཤེས་ཐོག་ནས་དེ་འདྲས་བྱས་ནས་མར་ཕེབས། བོད་ནང་བཞུགས་མཁན་པཎ་ཆེན་རིན་པོ་ཆེ་གིས་དེ་ནས་ཕྱག་ལས་དེ་འདྲས་ཞིག་གནང་། རྒྱ་གར་ལ་བཞུགས་ནས་རྒྱལ་བ་རིན་པོ་ཆེ་ཕྱག་ལས་དེ་འདྲས་གནང་བ་འདི་ནང་བཞིན་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་དང་ཀརྨ་པ་ཁོང་རྣམ་པ་གཉིས་ད་མི་རབས་གཉིས་པའི་གི་དུས་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་ཉམས་པ་སླར་གསོ་གནང་མཁན་འགན་འཁུར་གནང་མཁན་གཙོ་བོ་ཁོང་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ད་ཧ་གོ་བ་བྱེད་དགོས་རེད། ད་ལོ་ཆུང་ང་ཚོ་གི། དེ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་རེད། ཨ་ནི་ས་སྐྱ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་རེད། རེད་བ། ཨ་ནི་ད་རིན་པོ་ཆེ་མང་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་བ། ད་དེ་ཡིན་ཙང་ང་ཚོ་མི་རབས་གཉིས་པ་གི་ནི་བླ་ཆེན་རྣམ་པ་ད་པཎ་ཆེན་པཎ་གྲུབ་རིན་པོ་ཆེ་ཁོང་རའི་དགུང་ལོ་ཆུང་ཆུང་རེད་ད་ལྟ་རེད་བ། འདི་ནང་བཞིན་གྱི་ད་དེ་འདྲའི་གི་བླ་མ་བླ་ཆེན་མང་པོ་ཡོད་རེད། ཡང་སྲིད་ཕེབས་བཞག་རྒྱུ་དེ་ཚོ་ཚང་མ་ལོ་ཆུང་ཆུང་རེད། ད་ལོ་ཆེ་རོགས་གཉིས་ད་པཎ་ཆེན་སྐྱབས་རྗེ་གླིང་རིན་པོ་ཆེ་དང་ནི་ཀརྨ་པ་ཨ་ནི་པཎ་ཆེན་རིན་པོ་ཆེ་ད་བོད་ལ་བཞུགས་རྒྱུ་པཎ་ཆེན་རིན་པོ་ཆེ་ནི་རང་དབང་ཡོད་མ་རེད། གཞན་ཏན་ཏན་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཏན་ཏན་ང་ཚོ་ལ་ཡང་ཅིག་བོད་ཀྱི་རྩ་དོན་དང་ནང་པའི་ཆོས་ལ་དེ་ནི་འགན་འཁུར་གནང་གི་རེད་རོ། ཞུ་མི་དགོས་པ་རེད། ད་འདི་རྒྱ་ནག་གུང་ཁྲན་ཏང་གིས་པད་ཁོ་རང་ད་གོ་རྒྱུ་མེད་པ་དེ་འདྲ་བཟོ་བཞག་གི་ཡོད་རེད། ད་ཁོང་གིས་ཁོ་རང་ལ་འདི་ག་ཟིག་གི་ནུས་པ་སྟོབས་ཡོད་པ་འདི་རྒྱ་མིས་གཟིགས་ནས་ད་རྒྱ་མི་གིས་མ་རབས་བྱས་ནས་བསམ་བློ་དེ་འདྲ་བཏང་བསྡད་ཡོད་རེད། ད་འདི་བྱས་ན་ང་ཚོ་རང་དབང་ལུང་པ་ལ་ཡོད་བཞག་རྒྱུ་དེ་སྐྱབས་རྗེ་གླིང་རིན་པོ་ཆེ་ཀརྨ་པ་ཁོང་རྣམ་པ་གཉིས་ཆགས་བསྡད་ཡོད་རེད། དེ་ཁོང་རྣམ་པ་གཉིས་ཀྱིས་ཏན་ཏན་ ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་དེ་ནས་སེམས་པ་ལ་ཡ་ཅིག་གི་སེམས་པ་དགའ་བོ་སྐྱིད་པོ་ཐོག་ནས་ཨ་ནི་ཡིད་ཆེས་བྱས་ཚར། རྒྱལ་བ་རིན་པོ་ཆེ་གིས་ཨ་ནི་སེམས་པ་ལ་སེམས་མ་ཕམ་པ་དེ་འདྲ་ཅིག་ཏན་ཏན་ཁོང་རྣམ་པ་གཉིས་ཀྱིས་སྒྲུབ་ཐུབ་རེད། དེ་ཡིད་ཆེས་ཡོད་རེད་བ། དེ་ཡིན་ཙང་ད་ང་ཚོ་གལ་ཆེ་ཤོས་དེ་ང་རང་ཚོ་མི་མང་རག་ལས་བསྡད་ཡོད་རེད། མི་མང་ཚང་མས་ཀྱིས་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཨ་ནི་ཅིག་སེམས་ཁུར་གནང་བྱས་ན་ཁོང་པཎ་ཆེན་རིན་པོ་ཆེ་སྐྱབས་རྗེ་གླིང་རིན་པོ་ཆེ་ཁོང་རྣམ་པ་བླ་ཆེན་རྣམ་པ་ཚོ་ལ་ཡ་ད་ང་ཚོ་རྒྱབ་སྐྱོར་ཞུ་བའི་དུས་ཚོད་ཆགས་བསྡད་ཡོད་རེད། དེ་བྱས་ནས་ཡང་ག་རེ་ཟེར་ན་ད་འདི་ངས་ཁ་སང་ཉེ་ཆར་ད་ལྟ་སི་ཏུ་རིན་པོ་ཆེ་བལ་ཡུལ་ཕེབས་ཏེ་ཨ་ནི་བལ་ཡུལ་ལ་ཡ་ཕ་གི་ཨ་ནི་བླ་མ་བཟོད་པ་རིན་པོ་ཆེ་ཁོང་རའི་ཞིང་ལ་ཕེབས་ནས་འདི་གི་དགོན་པ་ལ་ཡ་ཕེབས་ནས་འདིའི་སྐོར་ལ་ཡ་བཀའ་མོལ་དེ་འདྲ་གསུངས་ཤག་དཔེ་སེམས་པ་སྐྱོ་བོ་ལ་གསུངས་འདུག་རེད་བ། དེ་ནས་ཨ་ནི་ཕ་ཁྲ་འགུ་རིན་པོ་ཆེ་ཕ་མཇལ་ཁ་ཕེབས་བྱས་ཁྲ་འགུ་རིན་པོ་ཆེ་སྐུ་གཟུགས་དཔེ་སྙུང་སྐུ་དཔེ་སྙུང་འདུག་བ། ད་འདི་དཔེ་ཟབ་པོ་ཡིན་ས་རེད། དེ་བྱས་ནས་ཨ་ནི་ད་རིན་པོ་ཆེ་ཁོ་རང་ཡང་གསུངས་སོང་བ། དེ་ཡིན་ཙང་ཨ་ནི་ད་ང་ཚོ་བླ་མ་བླ་ཆེན་མང་པོ་ཅིག་དེ་འདྲ་བྱས་ནས་ད་འདས་གྲོངས་ཕེབས་འགྲོ་གི་རེད། དེ་བྱས་ནས་ང་རང་ཚོ་མི་མང་ཚང་མ་ལ་ཡ་དངོས་གནས་ཀྱི་ད་དུས་ང་རང་ཚོ་ཚོགས་བསགས་ཡ་དང་བསོད་ནམས་བསགས་ཡ་དུས་ཚོད་ཞིག་དེ་འདྲའི་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གི་ད་རེས་གཅིག་གི་སེམས་པ་ལ་ཡ་གཅིག་མ་སྐྱིད་པ་དང་ཡ་སེམས་པ་གཅིག་སྐྱོ་ནང་ནང་འདྲ་ཞིག་དེ་འདྲ་འདྲ་བྱུང་སོང་། ད་རེས་སི་ཏུ་རིན་པོ་ཆེ་གིས་དེ་འདྲའི་གི་གསུང་བཀའ་མོལ་ཅིག་དེ་འདྲ་གསུང་དུས་སེམས་པ་སྐྱོ་བོ་རེ་གསུངས་ཤག་དཔེ་སེམས་པ་སྐྱོ་བོ་གསུངས་ཤག་སེམས་པ་སི་ཏུ་རིན་པོ་ཆེ་ཁོ་རང་ཡིན་ན་ཞབས་དེ་ཚོ་བདེ་བོ་མི་འདུག་རེད་བ། ཁོ་རང་ཡི་ཁ་ཟས་དུ་བ་དེ་སྙུང་འདུག་བ། ཨ་ནི་ཡིན་ན་ཡང་ཅིག་སི་ཏུ་རིན་པོ་ཆེ་ཁོང་རང་དཔེ་སེམས་པ་དེ་དཔེ་བྱང་ཆུབ་སེམས་ཀྱི་རྟོགས་པའི་ཡོན་ཏན་ཡོད་ཚར་དུས་ཙམ་པ་ནས་སེམས་ལ་ཡང་དཔེ་དངོས་གནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་སེམས་ཅན་རང་གི་དོན་དུ་ལ་ཡང་དེ་ནས་དེ་འདྲའི་གི་ཨ་ནི་སྨོན་ལམ་དང་བསླབ་བྱ་དེ་འདྲའི་བྱིན་རླབས་དེ་འདྲའི་བྱིན་རླབས་ཆེན་པོ་དེ་འདྲ་གསུངས་འདུག་བལ་ཡུལ་དུ་ཁ་ཚིག་གི་འདི་ཡུ་ཊུབ་ནང་མཇལ་སོང་། དེ་བཞིན་ད་ངས་ད་རེས་དེ་འདྲའི་ཅིག་ད་བརྙན་ཐུང་ཞིག་དེ་འདྲའི་ཅིག་བཟོ་ཡས་ཅིག་བསོད་ནམས་ཚོར་བ་ཞིག་སླེབས་སོང་། གང་ཡིན་ཟེར་ན་ད་འདི་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་བ། ད་ང་ཚོ་ལོ་ཆུང་ཆུང་དེ་ཚོ་གིས་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲའི་ཅིག་ག་ལ་འགྲོ་གི་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མི་འདུག་བ། རྒྱ་གར་འདྲ་བྱས་ན་ང་རང་ཚོ་ད་བཙན་བྱོལ་ནང་ལ་ད་མཇལ་ཡོད་པ་དེ་རེད། ང་རང་ཚོ་དགོན་པ་ཁག་དེ་ཚོ་ནི་དགོན་པ་དེ་ཚོ་ནི་ད་བོད་པའི་གི་གྲྭ་པ་དེ་ཡར་འཛུལ་མཁན་དཔེ་ཉུང་ཉུང་བྱས། ཨ་ནི་དགོན་པ་དེ་ག་ལ་དགོས་རེད་ད། ཡར་འཛུལ་མཁན་ག་ཚོད་ཉུང་ན་ཨ་ནི་དགོན་པ་ནང་ལ་མི་དེ་ཉུང་རུ་ཉུང་འགྲོ་ཡ་དེ་བཤད་མི་དགོས་པ་རེད། ཞུ་མི་དགོས་པ་རེད། ད་ང་ཚོ་སློབ་གྲྭ་ཡིན་ནའི་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་ང་ཚོ་བོད་པའི་མི་འབོར་དེ་དཔེ་སྐྱོ་བོ་རེད། དཔེ་སྐྱོ་བོ་རེད། དཔེ་ཉུང་ཉུང་རེད། ཁ་སང་ཉི་མ་གོང་ས་མཆོག་གིས་རྒྱལ་བ་རིན་པོ་ཆེ་དེ་འདྲའི་གསུངས་རེད་བ། ད་རིན་པོ་ཆེ་ཨ་ཙི་ང་རང་ཚོ་མི་འབོར་དེ་ཆང་ས་རྒྱག་ནས་མི་འབོར་མང་རུ་བཏང་སོང་དུས་ཙམ་ནས་ང་རང་ཚོ་མི་བསོད་ནམས་དེ་ཡས་འཁྱོག་གི་མི་འདུག་བ། དྲང་པོ་བཤད་ན་བཟའ་ཚང་བར་ཕར་ཚུར་འཁྲུག་སྟེ་རྙོག་དྲ་མང་པོ་བཟོ་བསྡད་ཡོད་རེད། དེ་ལས་ཡིན་ནའི་ད་སྤུ་གུ་བཟོ་ཐུབ་མི་འདུག་བ། འཇོན་ཐང་མེད་པ་དེ་རེད་བ། ཐ་ན་འདི་འཇོན་དགོས་མ་རེད། ད་འདི་འདོད་ཆགས་འདི་ད་མི་སྐྱ་ནང་ནས་འདོད་ཆགས་ད་སེམས་ལ་དགའ་ཤོས་དང་སྐྱིད་ཤོས་འདི་ཡིན་པའི་ཚོར་བ་འཁྱེར་གྱི་ཡོད་རེད་དེ། ད་དེ་འཇོན་གྱི་ཡོད་མ་རེད་ད། དེ་མ་འཇོན་དེ་ང་ཚོ་བློ་ཕམ་པོ་རེད། ད་དེ་ག་སེ་ང་ཚོ་ནི་གཅིག་གི་སོ་སོ་གི་བསོད་ནམས་འཁྱོག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་། དེ་དེ་ང་ཚོ་ད་ལོ་ཆུང་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་སྤུ་གུ་ག་ཚོད་མང་སྐྱེས་ན་ཁྱོད་རང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཁ་ཤས་འདྲ་བཤད་ཀྱི་འདུག་སྤུ་གུ་གཅིག་སྐྱེས་ན་དཀའ་ངལ་ཞེ་པོ་འཕྲད་རེད། དཀའ་ངལ་སྤུ་གུ་གཅིག་དཀའ་ངལ། སོ་སོ་སེམས་པ་བུ་ཚ་དོག་པོ་དེ་ག་བ་ཡིན་ནའི་གཅིག་ཡིན་ནའི་དཀའ་ངལ་ཡོད་རེད། སེམས་སྐྱིད་པོ་དེ་ལྔ་བཅུ་མང་པོ་ཡོད་ན་ག་དུས་སེམས་སྐྱིད་ཐག་ཆོད་ཡོད་རེད། ཡག་ཐག་ཆོད་ཡོད་རེད། དེ་ང་ཚོ་སེམས་པ་ལ་དྲན་དགོས་རེད། སྔོན་མ་ང་ཚོ་བོད་ནས་མར་སླེབས་དུས་ཙམ་པ་ནས་པཱ་ལགས་མ་ལགས་དེ་ཚོ་མང་ཆེ་ལ་སྤུ་གུ་9་10་11་ཡོད་མཁན་དེ་འདྲ་རྐྱང་རྐྱང་རེད་དོ། དེ་ཚོ་ཚང་མ་སྤུ་གུ་དེ་ཚོ་དེ་དུས་ཙམ་པ་ནས་མང་ཡོད་དུས་ཟ་ཡ་ཐོ་ཕོར་མེད་ཟེར་གོ་རེད། ཕོར་རེ་འཁྱེར་རྒྱུ་མེད་པ་འདྲ་བོ་དེ་འདྲ་ཅིག་མར་ལེན་ཟེར་གོ་རེད། ད་དེ་ཚོ་གི་འགྲིག་འགྲིག་གོ་རེད། ད་ད་ལྟ་ང་ཚོ་ཕྱི་རྒྱལ་ལུང་པ་ལ་ཁྲག་རིང་རིང་ཡག་དེ་དཔེ་ཐག་ཆོད་ཡོད་དུས་ད་ལྟའི་སོ་སོ་སྤུ་གུ་གཅིག་གཉིས་ལ་ཧོན་ཐོར་སྐྱོ་སོ་དོག་མོ་སོ་སྐད་རྒྱག་མཁན་དེ་འདྲའི་ལས་ངན་པ་དེ་འདྲ་བསགས་ཚར་རེད། དེ་ད་བསམ་བློ་བཏང་དགོས་རེད། ང་རང་ཚོ་མི་འབོར་དེ་དཔེ་གལ་ཆེན་པོ་རེད། མི་འབོར་དེ་ང་ཚོ་ཞེ་པོ་ཅིག་ད་འཕེལ་རྒྱས་བཏང་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ལོ་ཆུང་བ་དེ་ཚོ་གིས་དྲང་པོ་བཤད་ན་ད་ཆང་ས་རྒྱབ་སྤུ་གུ་ལྔ་དྲུག་བཟོས་ན་གལ་ཡོད་མ་རེད། སྤུ་གུ་བཞི་ལྔ་བཟོས་ཕ་གལ་ཡོད་མ་རེད། སྤུ་གུ་བཟོ་དགོས་རེད། བཟོ་ཐུབ་པ་བྱེད་དགོས་རེད། བཟོ་ཐུབ་མཁན་ཚོ་བསོད་ནམས་བསགས་ཀྱི་རེད། ནང་ཡར་རྒྱས་འགྲོ་གི་རེད། ནང་སྐྱིད་པོ་ཡོང་གི་རེད། མི་ཚེ་བཟང་ང་ཡོང་གི་རེད། བརྒྱ་ཆ་རྐྱང་རྐྱང་ངས་ཞུ་གི་ཡོད། ད་དེ་དྲང་པོ་བཤད། སྤུ་གུ་མང་པོ་ཡོད་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་ཁྱེད་རང་བསམ་བློ་བཏང་དང་སྐྱོ་དྲགས་རེད། བསམ་བློ་རྣམ་དཔྱོད་ཡག་པོ་བཏང་ན་བཏང་སོང་ན་ཁྱེད་རང་སྤུ་གུ་ག་ཚོད་ནས་སེམས་ལ་སྐྱིད་པ་རེད། ད་དེ་ཚོ་དེང་སང་དཔེ་ཅིག་ཟེར་ཡས་དེ་དངོས་སུ་མཇལ་ཡོད་རེད། སྤུ་གུ་མང་པོ་ཡོད་མཁན་གྱི་ཨ་མ་པ་ཕ་དེ་ཚོ་སེམས་ད་ལོ་ཡར་རྒས་འགྲོ་དུས་པ་ཕ་མ་ལོ་ཆེན་པོ་དེ་ཆགས་དུས་རྒན་གོག་དེ་ཚོ་སྤུ་གུ་མང་པོ་ཡོད་མཁན་ནང་མི་དེ་ཚོ་པ་ཕ་པ་ཕ་མ་ག་འདྲའི་སྐྱིད་པོ་དང་ག་བ་འགྲོ་འགྲོ་རེད་གོ། ནང་མི་ག་བ་ནས་འཛུལ་འཛུལ་རེད། ག་བ་ཟ་ཟ་རེད། ག་བ་འཐུང་འཐུང་རེད། འོ་ད་རེས་བུ་མར་ཁྲིད་འགྲོ་རེད། སང་ཉིན་ཡང་རྒྱ་གར་གནས་སྐོར་ཁྲིད་འགྲོ་རེད། གཅིག་གིས་ཕར་ཡུ་རོབ་ཁྲིད་འགྲོ་གི་ཟེར་འཆམ་འཆམ་ཁྲིད་ག་སེམས་སྐྱིད་ད་བྱོས་རེད། འོ་ད་ཆང་ས་མ་རྒྱག་མཁན་སྤུ་གུ་མེད་མཁན་དེ་ནས་ཡར་ལོ་རྒས། སུ་བྱས་བཏང་མཁན་མེད་དུས་ཨ་ནི་ཁང་པ་གཅིག་ནང་འཛུལ་ནས་ཁུག་ཀྱོག་ཅིག་ལ་བསྡད་ད་ངུ། ད་སྡུག་བསྔལ་རེད། ད་ང་རོགས་པ་བྱེད་རོགས་བྱེད། ང་ཟ་རྒྱུ་མེད། ང་འཐུང་རྒྱུ་མེད། ང་དཀའ་ངལ་ཡོད་ཟེར་དེ་ནས་མང་པོ་འདུག་ད་དེ་ཚོ་ད་ཆུང་དུས་ཙམ་པ་ནས་བེད་སྤྱོད་བཏང་མ་གཏོགས་མི་ལུས་རིན་པོ་ཆེ་གོ་མི་ཆོད། ད་ལས་མཐའ་མ་དེ་ལ་འུ་ཐུག་དེ་ནི་ད་བས་ད་རྒས་གསོ་ཁང་ནང་སུ་གཅིག་ལྟ་མཁན་མེད་དེ་འདྲ་ལྷག་ནི་ངན་འདུག་བ། དེ་འདྲའི་ཆགས་འགྲོ་གི་དེ་བཤད་མ་དགོས་པ་རེད། ད་ ད་རང་ཚོ་ང་ཚོས་ད་ལྟ་དེ་ཕྱི་རྒྱལ་ཁག་བསྡད་མཁན་དེ་ཚོ་ལ་ངས་ཞུ་གི་ཡོད། ཨོ། ཆང་ས་མ་རྒྱག་ཆང་ས་བཏབ་མི་སྲིད་པས། ཚེ་རོགས་སེམས་སྐྱིད་ཐག་ཆོད། ནང་མི་སྤུ་གུ་མང་པོ་བཟོས་སྐྱིད་ཐག་ཆོད་ཡག་ཐག་ཆོད་ཡོང་གི་རེད། དྲང་མོ་ཡིན་ད། སྤུ་གུ་མང་པོ་ཡོད་མཁན་པ་ཕ་ཨ་མ་དེ་ཚོ་ལ་ཞེ་དྲག་སྐྱོ་དགོས་མི་འདུག་ལྟ་དགོས་མི་འདུག་ཨོ། ད་སྤུ་གུ་མེད་མཁན་དེ་ཚོ་པ་ཕ་ཨ་མ་ཚོ་ལ་ལྟ་དགོས་འདུག་སྙིང་རྗེ་ཞལ་འདེབས་སྤྲད་དགོས་འདུག་སྙིང་རྗེ་སྐྱོ་བོ་ཞིག་ནང་ཅིག་རྒས་གསོ་ཁང་དེ་འདྲ་ལ་སྐྱོ་བོ་ཞིག་བསྡད་འདུག་ད་ཡང་སྤུ་གུ་མང་པོ་ཡོད་མཁན་པ་ཕ་ཨ་མ་རེ་ཁ་ཤས་ནས་དེ་འདྲ་ཤེས་དུས་དེ་འདྲ་འདུག་ཟེར་ནས་ཡང་དཔེ་བཞག་གི་རེད། དཔེ་ཟེར་གཅིག་གཉིས་བསྟན་གི་རེད། གཅིག་གཉིས་གཅིག་གཉིས་ད་ག་བ་ཡིན་ནའི་སྤྱི་ཚོགས་ནང་ཡོད་པ་རེད། གཅིག་གཉིས་བསྟན་མང་མོས་བསྟན་པ་རེད། མང་མོས། མང་ཆེ་ད་སྤུ་གུ་མེད་མཁན་པ་ཕ་ཨ་མ་རེད། རྒས་གསོ་ནང་ཡོད་མཁན་དེ། ཨོ་ཡ། ད་གཅིག་གཉིས་དེ་ཚོ་ནི་ཡང་གཅིག་གི་ག་རེ་ཟེར་དགོས་རེད། ད་ཁོ་རང་ལས་རྒྱུ་འབྲས་མེད་རེད། ཨ་མ་དེ་ཁོ་རང་གི་སྤྱོད་པ་སྡུག་ཅག་རོ་བྱེད་ཡོད་ཀྱི་རེད། དེ་གི་རྒྱུ་འབྲས་དེ་ནི་སྤུ་གུ་ལྟ་དགོས་པ་མ་རེད། དེ་ཁོ་ལས་རྒྱུ་འབྲས་བསྟན་རྒྱུ་ཡོད་པ་རེད། དེ་བྱས་ནས་ད་ཅིག་ང་རང་ཡང་སྐད་ཆ་དེ་དག་མང་པོ་མང་པོ་ཕར་བསྒྱུར་འགྲོ་གི་འདུག་ད་འདི་མ་ཡིན་པའི་ཐོག་ནས་ད་རེས་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་འགན་འཁུར་བའི་དུས་ཆེན་སླེབས་ཤག་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ད་འདི་ང་ཚོ་སེམས་པ་ལ་བཅངས་རོགས་གནང་ཞུ་ཡས་ཡིན། ད་རེས་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། སེམས་པ་ལ་ཅིག་སྐྱོ་སྣང་ར་བྱུང་སོང་། འདི་ཙ་ན་ང་རང་ཚོ་ད་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་། ད་གང་མགྱོགས་བོད་དུ་བདེན་མཐའ་མྱུར་དུ་གསལ་བ་ལ་ཡང་ང་རང་ཚོ་མི་མང་ཚང་མས་ཀྱི་གཅིག་སྒྲིལ་གྱི་འདུ་ཤེས་དེ་བཞག་དགོས་ཡ་གལ་ཆེན་པོ་ཆགས་བསྡད་འདུག་དེ་ཡིན་ཙང་ངས་དེ་འདྲ་ཞིག་ད་རེས་ང་རང་ལ་དེ་འདྲ་ཞིག་བཤད་མཁན་ར་ཞིག་གྲོངས་སོང་། དེ་ཡིན་ཙང་ལྷན་རྒྱས་ཚང་མ་ལ་ཡང་ཅིག་ངེས་པར་དུ་དགོངས་པ་བཞེས་རོགས་གནང་། སོ་སོ་བོད་པ་ཡིན་ན་འགན་འཁྱེར་རོགས་གནང་། སོ་སོ་བོད་པ་ཡིན་ན་སོ་སོའི་རྩ་དོན་དང་དེ་ཚོ་སོ་སོ་སྐྱབས་བཅོལ་བ་ཅིག་ཡིན་པ་ཅིག་ངོས་འཛིན་པའི་ཐོག་ནས་སོ་སོ་གི་ག་རེ་ཡིན་ན་ཡང་སོ་སོ་སྤུ་གུ་ལ་ཡང་སློབ་གསོ་ཡག་པོ་རྒྱག་རོགས་གནང་། སྤུ་གུ་ལ་ཡིན་ན་བས་སོ་སོ་བོད་པ་ཡིན་པའི་ཐོག་ནས་བོད་པ་ཡིན་པ་བོད་པ་ལ་ཡིན་ཟེར་ཡ་དེ་འདྲ་ཅིག་ཕར་འགྲེལ་བཤད་རྒྱབ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚོ་རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ།